ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོག་ལ། ཨ་ནི་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བའི་དང་ཆབས་ཅིག་ཨ་ནི་དོ་དགོང་སྤྱི་ལོ་2019ལོའི་སྤྱི་ཟླ་11པའི་ཚེས་པ་5ཉིན་མོ་དེ་རེད། ད་ལྟ་རྣམ་པ་ཚོ་ཚང་མ་ལོག་ལ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་14པ། ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དོ་དགོང་འདིར་མ་ཡང་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ང་ཚོ་རྩ་བའི་ས་བཅད་བྱ། ཨ་ནི་རྒྱལ་སྲིད་ལ་ཞེན་ལོག་དྲག་པོ་བྱུང་ནས་ཨ་ནི་རབ་ཏུ་བྱུང་ཚུལ་སྐོར་དེ་ཡན་ཆད་ཞུས་ཟིན་པ་རེད། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ཉ། གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོ་དུས་ནམ་ཞིག་བྱོན་མིན་ཞེས་ཡིག་ཐོག་ཕེབས་པ་ནང་བཞིན་བྱས། ད་སློབ་དཔོན་སེང་གེ་བཟང་པོ་རྒྱ་གར་འཕགས་པའི་ཡུལ་ལ་ཕྱི་ལོའི་དུས་རབས་ག་དུས་སྐུ་འཁྲུངས་ཡོད་མེད། མཛད་པ་རྣམ་ཐར་ག་དུས་བསྐྱངས་ཡོད་མེད། འོ་ད་དེའི་སྐོར་དེ་དོ་དགོང་ངོ་སྤྲོད་ཞུ་ཡ་གི་རྩ་བའི་ས་བཅད་དང་པོ་དེ་ཡིན། འོ་ད་དེ་ཡིན་དུས་ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོ་དུས་ཚོད་ག་དུས་བྱོན་མ་བྱོན་སྐོར་དེ་རེད། དེ་འདྲ་ཡིན་དུས་ད་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་ད་ལྟ་འགྲེལ་པ་དོན་གསལ་གཞི་བཞག་བྱས་པ་ཡིན་ན། ད་འགྲེལ་པ་དོན་གསལ་དེ་ང་ཚོ་རྒྱ་གཞུང་ནང་ནས་བསྟན་འགྱུར། བསྟན་འགྱུར་ནང་ནས་བསྟན་འགྱུར། དཔེ་ཐུབ་མེ་གཞི་བཞག་བྱས་པ་ནི་ཤེར་ཕྱིན་པོད་ཆ་དེ་རེད། དེ་བར་ན་52པ། འོ་ད་དེའི་ཤོག་གྲངས་205འི་ནང་ལོགས་ལ། ཨ་ནི་འགྲོ་ལ་ཆགས་པས་ཀུན་ཕྱག་མཛད། འཕགས་པ་ཐོགས་མེད་སྐྱོབ་ཉིད་ཀྱིས། མི་ཕམ་མགོན་ལ་གསན་ནས་ནི། བསྟན་བཅོས་ཆེན་པོའི་རྣམ་བཤད་མཛད། འགྲོ་དོན་རྩ་ལག་དབྱིག་གི་ཉིད། རང་གི་མོས་པ་གཙོར་བྱས་པའི། ཤེས་བྱ་ནང་གིར་ཡིན་པ་ལ། ཡང་དག་བརྟེན་ནས་རྣམ་པར་གྲོལ། འཕགས་པའི་ཁོངས་སུ་གཏོགས་པ་ཡི། རྣམ་པར་གྲོལ་བ་ཞེས་བྱས་ཀྱང་། དེ་རྗེས་བྱས་པ་མིན་དོགས་ནས། དབུ་མ་གནས་པའི་བློ་རྣམས་ཆེ། དེ་ཡི་འོག་ཏུ་རྣམ་གྲོལ་ཏེ། དད་པའི་ས་ལ་གནས་པ་ཡི། བསྟན་བཅོས་དག་ལ་མ་བསྙེལ་བར། རང་དང་རྗེས་མཐུན་རྣམ་བཤད་བྱས། འོ་ད་དེའི་ཚིགས་བཅད་ཤོ་ལོ་ཀ་བཞི་དེའི་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། འོ་ད་ཚིགས་བཅད་ཤོ་ལོ་ཀ་བཞི་པོ་དེའི་ནང་ལོགས་ལ་འཕགས་པ་ཐོགས་མེད། དེའི་རྗེས་ལ་ཡང་ཨ་ནི་གཅུང་པོ་སློབ་དཔོན་མཁས་མཆོག་དབྱིག་གཉེན། དེའི་རྗེས་ལ་ཡང་འཕགས་པ་གྲོལ་སྡེ། དེའི་རྗེས་ལ་ཡང་བཙུན་པ་གྲོལ་སྡེ་བྱས། གང་ལྟར་མདོར་བསྡུས་པ་ཡིན་ན་པཎ་གྲུབ་17གྱི་ཁྲོད་ནས་ཨ་ནི་པཎ་གྲུབ་རྣམ་པ་བཞི་པོ་དེ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱི་སྔོན་ལ་ཡང་ཨ་ནི་བྱོན་ཟིན་པ་གསལ་པོ་བྱས་ཚིག་དེའི་ནང་ལ་གསལ་ཡོད་རེད། དེ་འདྲས་གསལ་ཡོད་པ་ཡིན་ཙང་ཨ་ནི་གོང་ལ་ཞུས་པའི་ཐོགས་མེད་དབྱིག་གཉེན། ཨ་ནི་རྣམ་གྲོལ་སྡེ། བཙུན་པ་གྲོལ་སྡེ། འོ་ད་རྣམ་པ་བཞི་དེ། ད་བཙུན་པ་གྲོལ་སྡེ་དེ་ག་ཚོད་རེད། པཎ་གྲུབ་17ནང་ལ་ཡོད་མ་རེད། སྤྱི་ཡོངས་ཀྱི་ད་པཎ་གྲུབ་17ནང་ནས་ད་ག་ཚོད་རེད། པཎ་གྲུབ་གསུམ། དེ་མ་ཡིན་པའི་པཎ་གྲུབ་གཅིག་བྱས། པཎ་གྲུབ་བཞི་པོ་དེ་ཨ་ནི་རྗེས་སུ་སློབ་དཔོན་སེང་གེ་བཟང་པོ་རང་ཉིད་བྱོན་པ་དེ་གསལ་པོ་དེ་གཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་བྱས་ནས་བྱོན་ཟིན་པ་གསལ་ཡོད་པ་ཡིན་ཙང་ཨ་ནི་པཎ་གྲུབ་དེ་ཚོའི་རྗེས་སུ་བྱོན་པ་དེ་གསལ་པོ་རེད། དེ་འདྲ་ཡིན་དུས། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོའི་གསུང་གི་སྐོར་ནས་ད་ལྟ་ཁམས་གསུམ་ཨ་ནི་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱིའི་ཕྱི་ཡི་བཀའ་འབུམ་ནོར་བུའི་བང་མཛོད་ཀྱི་ནང་ལོགས་ལས། ཨ་ནི་ཐོགས་མེད་སློབ་མ་དབྱིག་གི་གཉེན། དེ་སྲས་འཕགས་པ་རྣམ་གྲོལ་སྡེ། དེ་བཞིན་སོ་སྐྱེ་རྣམ་གྲོལ་སྡེ། རབ་མཆོག་སྡེ་དང་འདུལ་བའི་སྡེ། བཻ་རོ་ཙ་ནའི་སྡེ་བཞི་ནི། སེང་གེ་བཟང་པོ་ཉིད་ལ་བཤད་ཅེས། མདོར་བསྡུས་པ་ཡིན་ན་འཕགས་པ་ཐོགས་མེད་ཀྱིས་སློབ་དཔོན་དབྱིག་གཉེན་ལ་བཤད། དབྱིག་གཉེན་གྱིས་དེའི་སྲས་འཕགས་པ་རྣམ་གྲོལ་སྡེ་ལ་བཤད། འཕགས་པ་རྣམ་གྲོལ་སྡེས་ཨ་ནི་སོ་སོའི་སྐྱེ་བོའི་བཙུན་པ་གྲོལ་སྡེ་ལ་བཤད། བཙུན་པ་གྲོལ་སྡེས་ཨ་ནི་མཆོག་གི་སྡེ་ལ་མ། མཆོག་སྡེ་ལ་བཤད། དེ་ནས་དེའི་རྗེས་ལ་འདུལ་བའི་སྡེ་ལ་བཤད། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཀློང་ཆེན་བཻ་རོ་ཙ་ན་ལ་བཤད། དེས་ཨ་ནི་ད་ལྟ་ང་ཚོ་སྐབས་སུ་བབ་པ་སློབ་དཔོན་སེང་གེ་བཟང་པོར་མར་བཤད་པ་རེད་གསུངས་ཡོང་དུས། དེའི་གོང་ལ་ཡང་སློབ་དཔོན་རྣམ་པ་གཞན་དག་དེ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱི་སྔོན་ལ་བྱོན་པ་དང་། སློབ་དཔོན་དེ་ཚོའི་རྗེས་ལ་སློབ་དཔོན་སེང་གེ་བཟང་པོ་རང་ཉིད་བྱོན་པ་དེ་གསལ་པོ་ཤེས་ཐུབ་ཡ་གཅིག་དེ་རེད། ད་དེ་ནང་བཞིན་ཡང་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་གཞུང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་པའི་མཛད་བྱང་གི་ནང་ལ་དེ་འདྲ་ཅིག་གསལ་ཡོད་རེད། མཛད་བྱང་འདིའི་ང་ཚོ་བསྟན་འགྱུར་ཤེར་ཕྱིན་པོད་ཆ་དེབ་ཨང་གྲངས་52པ་དེའི་ཤོག་གྲངས་353གྱི་ནང་ལོགས་ལ། ཁ་སང་ང་ཚོ་ལུང་འདྲེན་ཞུས་པ་ནང་བཞིན་རེད། མཁན་པོ་ཡང་དག་རྣམ་སྣང་མཛད། བླ་མ་བཟང་ལ་ཕྱག་འཚལ་ནས། ཚིག་ལྷུག་བྱས་པའི་འགྲེལ་གསལ་བ། འདི་ནི་སེང་གེ་བཟང་པོས་བྱས་ཅེས། འོ་ད་གསུངས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱི་ད་ལྟ་མཁན་ཆེན་ཞི་བ་འཚོའི་སློབ་མ་ཡིན་པ་ཨ་ནི་གསལ་པོ་བྱས་གསུངས་པ་ཡིན་པ་ཡིན་ཙང་། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་ཚོ་དུས་ཚོད་མཉམ་པ་ལ་ཡ་ད་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ་བྱོན་པ་དེ་གསལ་པོ་ཞིག་མཁྱེན་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་སློབ་དཔོན་སེང་གེ་བཟང་པོ་མཁན་ཆེན་ཞི་བ་འཚོའི་སློབ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོ་དང་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐུ་དུས་གཅིག་ལ་ཡང་མཁན་སློབ་ཆོས་གསུམ་བོད་ལ་གདན་འཛོམས་པ་རེད། ཁོང་སྤྱི་ལོའི་དུས་རབས་བརྒྱད་པའི་ནང་ཡིན་པ་ཡིན་ཙང་སློབ་དཔོན་སེང་གེ་བཟང་པོ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལོགས་ལ་བྱོན་པ་ཅིག་ཤེས་ཐུབ་ཡ་དེ་རེད། ད་ཡིན་པ་ཡིན་ནའི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་གཞི་བཞག་བྱས་པ་ཡིན་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ ཨ་ནི་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་242ཀྱི་ནང་ལོགས་ལ། ཨ་ནི་ཆོས་ཀྱི་བཤེས་གཉེན་གྱི་ལོ་རྒྱུས་ཅུང་ཟད་ཙམ་འདི་ད་གཞན་དག་ནས་ཤེས་དགོས་རེད། ད་མདོར་བསྡུས་འདི་དཔེར་ན་སློབ་དཔོན་ཆོས་བཤེས་འདི་དང་ཨ་ནི་འགྲེལ་ཆུང་དོན་གསལ་ད་ལྟ་འགྲེལ་བཤད་མཛད་མཁན་གྱི་ཆོས་བཤེས་འདི་གཅིག་པ་ཡིན་པ་བཤད་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་སློབ་དཔོན་ང་ཚོ་རྒྱན་དྲུག་མཆོག་གཉིས་ནས་ད་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཨ་ནི་ཡོན་ཏན་འོད་ཀྱི་དངོས་སློབ་ཏུ་འདོད་མཁན་དེ་ཚོ་ཨ་ནི་འཁྱམས་པ་ལས་ཀྱང་ཆེས་འཁྱམས་པ་རེད། ག་ན་འཁྲུལ་བ་རེད། དངོས་སློབ་མ་རེད། འོ་དེ་འདྲས་ཀྱི་ལུགས་གཞི་བཞག་བྱས་པ་ཡིན་ན་ཨ་ནི་འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་དེ་ཚོ་ཨ་ནི་དུས་རབས་མཉམ་པ་ལ་ཡང་བྱོན་པ་ཨ་ནི་ཁས་ལེན་དགོས་ཀྱི་ཆེ་པོ་རེད། ཨ་ནི་དེའི་སྐབས་དེ་དུས་རྒྱ་གར་ཤར་ཕྱོགས་ལ་ཡང་ད་རྩོད་པའི་མཁས་པ་མང་པོ་དེ་འདྲས་བྱུང་པ་རེད། བྱུང་བྱས་སྔོན་མ་གི་ད་རྩོད་པ་ལྟ་བུའི་ཨ་ནི་རྒྱལ་ཡ་དང་ཕམ་ད་རྒྱལ་ཕམ་གྱི་དེ་འདྲས་རྩོད་པ་ཆེན་པོ་དེ་འདྲས་གལ་ཆེ་བ་གི་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ག་ད་རྩོད་པ་ཆུང་ཆུང་དེ་འདྲས་ད་རྒྱུན་མ་ཆད་པ་བྱུང་རྗེས་ག་ད་རྩོད་པའི་སྒང་ལ་ཡང་དུས་ཚོད་རྫོགས་ཕྱིན་པ་རེད། ད་དུས་འདས་པ་རེད་ཟེར། འོ་འདི་གསལ་ཡོད། འདི་གསལ་བ་ནང་བཞིན་བྱས་ག་ད་མདོར་བསྡུས་པ་ཡིན་ན་འཕགས་པ་གྲོལ་སྡེ་དང་དུས་མཉམ་བྱེད་དགོས་ཀྱི་ཡོད་པ་ཡིན་ན་ནི་འཕགས་པ་གྲོལ་སྡེ་འདི་སྤྱི་ལོའི་དུས་རབས་ལྔ་པ་དྲུག་པའི་ནང་ལ་བྱོན་དགོས་པ་བྱོན་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་ཡང་སྤྱི་ལོའི་དུས་རབས་ལྔ་པ་དྲུག་པའི་ནང་ལ་ཡང་བྱོན་དགོས་ཡ་གི། འོ་ད་གནས་ཚུལ་འདི་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འཁྲུལ་པ་ལས་ག་ད་འཁྱམས་པ་ལས་ཡང་ཆེས་འཁྱམས་པ་གསུང་ཡ་འདི་ལ་གོ་རྒྱུ་དང་ང་ཚོ་དཔྱད་པ་བྱེད་དགོས་ཡ་གཅིག་དེ་རེད། དེ་ནས་ཡང་བསྐྱར་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ད་གཞན་དག་འཁྲུངས་འདས་ལོ་ཚིགས་པ་བཅས་ཤོག་གྲངས་འདི་256ནང་ལོགས་ལ་རྒྱ་གར་ཆོས་འབྱུང་དེའི་ནང་ལོགས་ལ་སྐབས་དེ་ལ་ཡང་ད་ལྟ་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་ཨ་ནི་སློབ་དཔོན་ཤཱཀྱ་བཤེས་གཉེན་ཟེར་དེ་བྱུང་བ་རེད། ཨ་ནི་གཞན་ཡང་ད་ལྟ་འདུལ་བ་འཛིན་པ་ད་ལྟ་དགེ་ལེགས་བཤེས་གཉེན་དེ་ནང་བཞིན་གྱི་བློ་བཟང་ངང་ཚུལ། ཨ་ནི་དམ་བྲ་སེ་ན། ད་དམ་བྲ་སེ་ན་ཟེར་ཡ་དེ་ལེགས་སྦྱར་སྐད་རེད། དེ་ཁ་ཆེ་ཕྱེ་བའི་སྡེ་ཟེར་ཡ་དེ་རེད། དེ་ནས་ཡེ་ཤེས་ཟླ་བ། རྡོ་རྗེ་མཚོན་ཆ། འཇམ་དཔལ་གྲགས་པ། ཡེ་ཤེས་སྦྱིན། བཛྲ་དེ་བ། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱུད་ལ་ཡང་ད་ལྟ་བཙུན་པ་སྤྱན་རས་གཟིགས་ཀྱི་བརྟུལ་ཞུགས་ལ་སོགས་པ་དེ་ཚོ་ཨ་ནི་དུས་རབས་མཉམ་པ་ལས་བྱུང་བ་རེད། ད་དེ་ནས་ཁ་ཆེའི་ཡུལ་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་ནང་པའི་པཎྜི་ཏ་སློབ་དཔོན་དྷ་ན་མི་ཏྲ་ལ་སོགས་པ་དེ་ཚོའི་སྐབས་དེ་དུས་བྱོན་པ་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་སྐབས་སུ་བབ་པ་སློབ་དཔོན་སེང་གེ་བཟང་པོ་དེ་རྒྱ་གར་གྱི་རྒྱལ་པོ་ཨ་ནི་དེའི་དུས་ལ་ཡང་ཨ་ནི་པཎྜི་ཏ་ལ་གྱུར་པ་རེད་གསུངས་ཡོད་རེད། རྒྱ་གར་གྱི་རྒྱལ་པོ་དེའི་དུས་ལ་སློབ་དཔོན་སེང་གེ་བཟང་པོ་པཎྜི་ཏ་ལ་གྱུར་པ་རེད་ཟེར་གི། རྒྱ་གར་གྱི་རྒྱལ་པོ་དེ་རྒྱ་གར་རྒྱལ་པོ་དེ་བ་པཱ་ལ་ཞུ་གི་རེད། དེ་བ་པཱ་ལའི་སྐུ་དུས་ལ་སློབ་དཔོན་སེང་གེ་བཟང་པོ་ཨ་ནི་པཎྜི་ཏ་ལ་གྱུར་པ་རེད། ཨ་ནི་འགྲོ་དོན་ཡང་ཅི་རིགས་པ་མཛད་པ་རེད། འོ་དེའི་གསུངས་པ་ནང་བཞིན་ད་གང་ལྟར་རྒྱལ་པོ་དྷརྨ་པཱ་ལའི་དུས་ལ་ཡང་སློབ་དཔོན་སེང་གེ་བཟང་པོ་འཕྲིན་ལས་ཧ་ཅང་རྒྱས་པོ་བྱུང་བའི་སྐོར་དེའི་འོག་ལ་མར་བཤད་ཀྱི་ཡིན་གསུངས་ཤག་དེའི་སྐོར་དེ་གཅིག་དེ་རེད། རྒྱ་གར་རྒྱལ་པོ་དྷརྨ་པཱ་ལའི་སྐུ་དུས་ལ་སློབ་དཔོན་སེང་གེ་བཟང་པོ་བྱོན་པ་དེ། ད་དེ་ནང་བཞིན་གྱི་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་སུམ་པ་ཆོས་འབྱུང་དཔག་བསམ་ལྗོན་བཟང་གི་ནང་ལོགས་ཆ་བཞག་པ་ཡིན་ན། ད་སུམ་པ་ཆོས་འབྱུང་མཆོག་དེ་ཁ་ས་སུམ་པ་མཁན་པོ་མཆོག་དེ་1704ལོ་ལ་སྐུ་འཁྲུངས་ནས་1788ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སུམ་པ་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་214ནང་ལོགས་ལ། འདིའི་ནང་ལོགས་ལ་དེའི་སྐབས་ལ་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་ཨ་ནི་ཤཱཀྱ་བཤེས་གཉེན་ཁོང་གིས་ད་ལྟ་དོན་འགྲེལ། དོན་འགྲེལ་ཟེར་ལབ་ཡོང་དུས་ལེགས་སྦྱར་སྐད་ལ་ཀོ་ས་ལའི་རྒྱན་ཟེར་དེ་རེད། འོ་ད་དོན་འགྲེལ་ཨ་ནི་མཛད་པ་པོ་དེ་ནང་བཞིན་གྱི་འཇམ་དཔལ་བསྟོད་པ། ང་ཚོ་འཇམ་དཔལ་བསྟོད་པ་ཟེར་དུས་ཡོངས་གྲགས་ང་ཚོ་ཚང་མ་ལོག་གི་ད་དུས་རྒྱུན་ནམ་རྒྱུན་ཞལ་འདོན་ལ་གནང་མཁན་གྱི་དེ་གང་བློ་མ་རེད། འོ་འཇམ་དཔལ་བསྟོད་པ་ད་ལྟ་གང་བློ་མ་མཛད་པ་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་རྡོ་རྗེ་མཚོན་ཆ། དེ་ནང་བཞིན་གྱི་ད་ལྟ་ཆོས་དབྱིངས་གསུང་དབང་ཞལ་གཟིགས་བྱས་ཨ་ནི་འཇམ་དཔལ་མཚན་བརྗོད་ད་ལྟ་འགྲེལ་ཆེན་མཛད་མཁན། འོ་མཛད་པ་པོ་སློབ་དཔོན་འཇམ་དཔལ་གྲགས་པ། དེ་ནང་བཞིན་གྱི་མདོ་འཛིན་དགེ་ལེགས་བཤེས་གཉེན། ད་མདོ་འཛིན་དགེ་ལེགས་བཤེས་གཉེན་ཟེར་ཡ་དེ་ང་ཚོ་སོ་ཐར་གྱི་མདོའི་འགྲེལ་པ་མཛད་མཁན་དེ་རེད། དེ་ནས་བློ་བཟང་ངང་ཚུལ་ཞུ་ཡ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན། ཁ་ཆེ་ཕྱེ་བའི་སྡེའམ་ཡང་ན་དམ་བྲ་སེ་ན་ཞུ་ཡ་དེ་ཚོ་མཚན་གྱི་རྣམ་གྲངས་ཆགས་བསྡད་ཡོད། དེ་ནང་བཞིན་གྱི་ཡེ་ཤེས་ཟླ་བ། ཡེ་ཤེས་སྦྱིན། སྤྱན་རས་གཟིགས་ཀྱི་ད་ལྟ་བསྟོད་པ་ཤོ་ལོ་ཀ་བརྒྱ་པ་མཛད་བྱས་ཐུགས་རྗེ་ཆེན་པོའི་ཞལ་མཐོང་བའི་ད་ལྟ་དགེ་བསྙེན་དྷརྨ། ཁ་ས་དགེ་བསྙེན་བཛྲ་དེ་བ། དེ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་སྤྱན་རས་གཟིགས་ཀྱི་བརྟུལ། ལྷོ་ཕྱོགས་ལ་ཡང་སྤྱན་རས་གཟིགས་ཀྱི་བརྟུལ་ཞུགས། ཁ་ཆེ་ལ་ཡང་དྷ་ན་མི་ཏྲ་དེ་ཚོ་བྱུང་བ་རེད། ཨ་ནི་སྐབས་དེ་དུས་སློབ་དཔོན་སེང་གེ་བཟང་པོ་ཡང་དུས་དེ་དུས་བྱོན་པ་རེད་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་སེང་གེ་བཟང་པོ་འདི་རྒྱ་གར་གྱི་རྒྱལ་པོ་དེ་བ་པཱ་ལ་དང་ཨ་ནི་དྷརྨ་པཱ་ལ་ལ་སོགས་པ། འོ་ད་དེ་ཚོ་ལ་དུས་མཉམ་པ་ལ་བྱོན་པ་འདི་གསུང་གི་ཡོད་པ་ཡིན་ཙང་། ད་འོ་ན་རྒྱ་གར་གྱི་རྒྱལ་པོ་དེ་བ་པཱ་ལ་འདི་རྒྱ་གར་གྱི་རྒྱལ་པོ་ག་རེ་ཟེར་ད་ང་ཚོ་པཱ་ལ་བདུན་གྱི་ནང་ནས་པཱ་ལ་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་ནས་དྷརྨ་པཱ་ལ་དེ་རྒྱ་གར་གྱི་པཱ་ལ་རྒྱལ་རྒྱུད་བདུན་གྱི་ནང་ནས་བཞི་པ་དེ་རེད། འོ་དེ་འདྲ་ཡིན་དུས་གང་ལྟར་དེ་བ་པཱ་ལས་ཨ་ནི་སྤྱི་ལོའི་ ད་ཕྱི་ལོ་730་ནས་770་བར། 770་གི་བར་ལ་ཡ་རྒྱ་གར་ཡ་རྒྱལ་སྲིད་བསྐྱངས་ནས་གང་ལྟར་ལོ་48་རིང་ག་རྒྱལ་སྲིད་བསྐྱངས་པ་རེད། དེ་ནས་དེའི་རྗེས་ལ་ཡ་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ད་ཕྱི་ལོ་790་ནས་853་གི་བར་ལ་ཡ་ལོ་64་རིང་ག་ཆབ་སྲིད་བསྐྱངས་པ་རེད། ད་རྒྱ་གར་གྱི་རྒྱལ་པོ་དེ་འདྲ་བྱས་ནས་གང་ལྟར་དེ་བ་པཱ་ལ་དང་དྷརྨ་པཱ་ལས་རྒྱ་གར་གྱི་ད་ག་ཟེར་རེད། ཆབ་སྲིད་བསྐྱངས་པའི་སྐབས་ལ་སློབ་དཔོན་སེང་གེ་བཟང་པོ་སྐབས་དེ་དུས་བྱོན་པར་གསུངས་པ་རེད་བ། གསུངས་པ་ནང་བཞིན་བྱས་པ་ཡིན་ན་སློབ་དཔོན་སེང་གེ་བཟང་པོའི་འོ་ད་རྣམ་ཐར་ནང་ཚན་ནང་ལ་ཨ་ནི་དྷརྨ་པཱ་ལ་དང་ཨ་ནི་དེ་བ་པཱ་ལ་ལ་སོགས་པ་ཁོང་ཚོའི་སྐུ་དུས་ལ་བྱོན་པ་དེ་རྣམ་ཐར་ནང་ལ་གསལ་པོ་བྱས་ཡོད་རེད། འོ་ད་རྣམ་ཐར་ནང་ལ་འོ་ལ་མ་སྡེ་ཚན་ཁ་ཤས་ལོགས་བྱས་ནས་ཨ་ནི་དེ་བ་པཱ་ལའི་སྐབས་ལ་ག་འདྲ་བྱུང་། འབྲེལ་བ་ག་རེ་བྱུང་ཡོད་མེད་དེ་ཚོ་ཞིབ་ཕྲ་མར་ཐོན་ཡོང་གི་རེད། དེ་ནང་བཞིན་གྱི་ད་ལྟ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་འདྲ་གསུངས་ཤག་ད་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་དཔེར་ན། མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་གླེང་བརྗོད་དེ་རེད། ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཀ་ནས་ལ་བར་དུ་གི། འོ་དེའི་ནང་ལོགས་ལ་སློབ་དཔོན་འདི་བྱོན་པའི་དུས་ནི། རྒྱལ་པོ་དྷརྨ་པཱ་ལའི་སྐབས་ཡིན་པ་ནི་སློབ་དཔོན་རང་ཉིད་ཀྱི་རྒྱན་སྣང་ལས་ཟེར་ཞིང་། རྒྱན་སྣང་གི་ལུང་དྲངས་ནས་ཨ་ནི་སློབ་དཔོན་དྷརྨ་པཱ་ལའི་སྐུ་དུས་ལ་བྱོན་པ་དེ་གསུངས་ཤག་ད་དྷརྨ་པཱ་ལའི་སྐུ་དུས་ཟེར་དེ་ཚོ་གོང་ལ་ཞུས་པ་ནང་བཞིན་རེད། དྷརྨ་པཱ་ལ་དེ་790་ནས་853། ད་ཕྱི་ལོའི་དུས་རབས་8་པའི་ནང་ལོགས་ལ་བྱོན་པ་རེད་བ། འོ་དེ་དུས་ཆབ་སྲིད་བསྐྱངས་པའི་སྐབས་ལ་བྱོན་པ་དེ་གསུངས་པ་དེ་ཡིན་པའི་ཁུངས་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་རྒྱན་སྣང་། ད་རྒྱན་སྣང་དེའི་ད་ལྟ་བསྟན་འགྱུར་པོ་ཏི་མའི་ཤེར་ཕྱིན་པོད་ཆ་དེ་རེད། དེ་བ་གྲངས་51་པ་དེའི་ཤོག་གྲངས་1726་པ་ནང་ལོགས་ལ་དྷརྨ་པཱ་ལའི་སྐབས་ལ་བྱོན་པ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། འོ་དེའི་རྒྱན་སྣང་གི་ནང་ལོགས་ལ། རྒྱལ་པོ་མཆོག་གྱུར་རྒྱལ་རིགས་ནས་འཁྲུངས། རྒྱལ་པོ་དཔལ་ལྡན་ཆོས་སྐྱོང་རིང་ལ་ནི། བཀའ་དྲིན་བཟང་པོ་འདི་ཉིད་སྣང་བ་ཞེས་བྱ། འདི་ནི་བདག་གིས་རྣམ་པར་བརྩམས་བྱས། འོ་འདི་གསུངས་ཡོད་རེད། ད་གང་ལྟར་རྒྱལ་པོ་ད་མཆོག་ཏུ་གྱུར་པའི་རྒྱལ་རིགས་འཁྲུངས་པ་རྒྱལ་པོ་དཔལ་ལྡན་ཆོས་སྐྱོང་ཟེར་དུས་དཔལ་ལྡན་ཆོས་སྐྱོང་དེ་ང་ཚོ་བོད་སྐད་རེད། དྷརྨ་པཱ་ལ་ཚུར་བསྒྱུར་ཡོང་དུས་རྒྱལ་པོ་དཔལ་ལྡན་ཆོས་སྐྱོང་། འོ་དེའི་སྐུ་དུས་ལ་ཨ་ནི་བཀའ་དྲིན་བཟང་པོ་དེ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་བརྩམས་པ་ཡིན་ཞེས་བྱས། འོ་ད་སྦྱིན་བདག་དེ་རྒྱལ་པོ་དྷརྨ་པཱ་ལས་གནང་བ་ཡང་ན་དཔལ་ལྡན་ཆོས་སྐྱོང་གིས་གནང་བ། འོ་ད་དེ་གསུངས་ཡོད་པ་ཡིན་ཙང་ད་སྐུ་དུས་དུས་དང་མཉམ་པ་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་ལྟ་བས་ན་ད་དེང་དུས་ཀྱི་ང་ཚོ་ད་ལོ་རྒྱུས་སྨྲ་བ་ཕལ་ཆེར་གྱིས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལའི་ཨ་ནི་རྒྱལ་སྲིད་དབང་སྒྱུར་གྱི་དུས་རབས་དེ་ད་ལྟ་སྤྱི་ལོ་776་ནས་818་བར། ཡང་ན་སྤྱི་ལོ་770་ནས་810་བར་ལ་ཡང་ཨ་ནི་རྒྱལ་སྲིད་བསྐྱངས་པ་དེ་འདྲའི་གི་ད་དུས་ཚོད་ཁག་མ་འདྲ་ཁ་ཤས་ཡོང་གི་ཡོད་རེད། དེ་ནས་ད་ལྟ་འགྲོ་བའི་མགོན་པོས་ད་ལྟ་དྷརྨ་པཱ་ལ་རྒྱལ་སྲིད་དུ་འཁོད་པའི་རྗེས་ཀྱི་ད་ལོ་20་ཨ་ནི་ལྷག་ཙམ་ཅིག་གི་རྗེས་ལ་ཡང་ཨ་ནི་སློབ་དཔོན་སེང་གེ་བཟང་པོ་ད་ལྟ་དགོངས་པ་མྱ་ངན་ལས་འདས་པ་དེ་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་པ་ཡིན་ཙང་ད་དེ་འདྲ་བྱས་པ་ཡིན་ན་ག་ད་ཕྱི་ལོ་ཨ་ནི་790་གོ་གྲངས་ཅིག་གི་བར་ལ་ཡང་སློབ་དཔོན་སེང་གེ་བཟང་པོ་རྒྱ་གར་འཕགས་པའི་ཡུལ་ལ་སྐུ་འཁྲུངས་ནས་སྐུ་འཚོ་ཞིང་བཞུགས་པ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་འགྲེལ་པ་དེ་རྩོམ་པའི་དུས་ཚོད་ལ་ཆ་བཞག་པ་ཡིན་ན་ཕྱི་ལོ་770་ནས་ཨ་ནི་780་བར་ལ་ཡང་ཨ་ནི་འགྲེལ་པ་དེ་བརྩམས་པ་ཕལ་ཆེར་ངེས་པ་འདྲ་པོ་ཅིག་ཡིན་པ་ཡོངས་གྲགས་གསུང་སྲོལ་འདྲ་པོ་ཅིག་དེ་རེད། ཡང་དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་ད་ཅི་འོག་ལ་མར་གསུང་གི་ཟེར་ཅིག་དེ་རེད། ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ད་ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་886་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་262་ཀྱི་ནང་ལོགས་ལ་ཨ་ནི་རྒྱལ་པོ་དེའི་དུས་སུ་གསུངས་ཡོད། ད་རྒྱལ་པོ་དེའི་དུས་སུ་ཟེར་གྱི་རྒྱལ་པོ་དེ་རྒྱ་གར་རྒྱལ་པོ་ཨ་ནི་དཔལ་ལྡན་ཆོས་སྐྱོང་ཡང་ན་རྒྱ་གར་སྐད་ལ་ཡང་དྷརྨ་པཱ་ལ། འོ་ཁོང་གི་དུས་ལ་ཡང་ཨ་ནི་རྟོག་གེ་པ་ཆེན་པོ་ད་ལྟ་སློབ་དཔོན་དགེ་སྲུང་། ཨ་ནི་སློབ་དཔོན་སེང་གེ་བཟང་པོ། སློབ་དཔོན་མཛེས་བཀོད། རྒྱ་མཚོ་སྤྲིན། འོད་ཟེར་འབྱུང་གནས། ཨ་ནི་སློབ་དཔོན་གང་བ་སྤེལ། གང་སྤེལ་ཟེར་དེ་རེད། དེ་ནང་བཞིན་གྱི་རྡོ་རྗེ་སློབ་དཔོན་ཆེན་པོ་སངས་རྒྱས་ཡེ་ཤེས་ཞབས་ཀྱི་ཨ་ནི་ཐུགས་སྲས་བཅས་པ་དེ་ཚོ་རེད། དེ་ནང་བཞིན་གྱི་སློབ་དཔོན་སངས་རྒྱས་གསང་བ། ཨ་ནི་སློབ་དཔོན་སངས་རྒྱས་ཞི་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཁ་ཆེའི་ཡུལ་ལ་ཡང་སློབ་དཔོན་པདྨ་འབྱུང་གནས། ཡང་དེ་ནང་བཞིན་གྱི་རྟོག་གེ་པ་ད་ལྟ་ཆོས་འབྱུང་སྦྱིན། ཨ་ནི་བདུད་རྩི་སེང་གེའི་གདོང་ཅན་ལ་སོགས་པ་དེ་ཚོ་བྱུང་བ་རེད་གསུངས་ཡོད་དུས་སློབ་དཔོན་སེང་གེ་བཟང་པོ་ཕྱི་ལོའི་དུས་རབས་8་པའི་ནང་ལ་བྱོན་པ་དེ་གསལ་པོ་གཅིག་རེད། འོ་ད་དེ་ནི་གོང་ལ་ཞུས་པའི་སློབ་དཔོན་སྙན་གྲགས་ཅན་དེ་ཚོ་ད་སྐུ་ཐོག་གཅིག་ཡང་ན་དུས་ཐོག་མཉམ་པ་ལས་བྱུང་བ་ཡིན་པ་ཡིན་ཙང་དེའི་ནང་ལོགས་ནས་ད་སྐབས་སུ་བབ་པ་ང་ཚོ་སློབ་དཔོན་སེང་གེ་བཟང་པོ་ཆགས་བསྡད་ཡོད་རེད། སློབ་དཔོན་སེང་གེ་བཟང་པོ་འདི་ཨ་ནི་རིགས་རྒྱལ་རིགས་ལས་ང་ཚོ་འཁྲུངས་ནས་རབ་ཏུ་བྱུང་བ། ཨ་ནི་གཞུང་ལུགས་དུ་མ་ལ་ཡང་ཨ་ནི་མཁྱེན་པ་རྒྱས་པ་གང་ལྟར་མདོར་བསྡུས་པ་ཡིན་ན་མཁན་ཆེན་ཞི་བ་འཚོའི་དྲུང་ནས་ཨ་ནི་དབུ་མའི་གཞུང་དང་གདམས་ངག་ལ་སོགས་པ་དེ་ཚོ་གསན། ཨ་ནི་མཁན་པོ་ཡང་དག་རྣམ་སྣང་མཛད། ཡང་ན་མཁན་ཆེན་ཞི་བ་འཚོ་ལས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ། ཨ་ནི་མངོན་པར་རྟོགས་པའི་རྒྱན་གྱི་གཞུང་མན་ངག་དང་བཅས་པ་དེ་ཚོ་ལ་ཡང་གསན་བཞེས་གནང་ཡ། དེ་ནས་རྒྱ་གར་གྱི་ཤར་ཕྱོགས་ད་ལྟ་ཁ་ས་པ་ཎི་ནང་ལ་ཡང་རྒྱལ་བ་མི་ཕམ་མགོན་པོ་ཡང་ན་རྗེ་བཙུན་བྱམས་པ་མགོན་པོ་སྒྲུབ་བྱས། ཨ་ནི་མནལ་ལམ་ལ་ཡང་ཞལ་བསྟན་ནས། ད་ཁ་ས་པ་ཎི་ནང་ལ་ཡང་རྗེ་བཙུན་བྱམས་པ་མགོན་པོ་ག་འདྲ་སྒྲུབ་ཡོད་མེད། ཞལ་ག་འདྲ་གཟིགས་ཡོད་མེད་ཞིབ་ཕྲའི་རྣམ་ཐར་དེ་འོག་ལ་མར་ས་བཅད་གཅིག་ལོགས་ཀ་བྱས་ནས་ངོ་སྤྲོད་ཞུ་ཡ་བྱས། འོ་དེ་འདྲ་བྱས་ནས་ག་ད་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས་རྗེ་བཙུན་བྱམས་པ་མགོན་པོའི་མནལ་ལམ་ལ་ཡང་ཞལ་གཟིགས། འོ་དེ་འདྲ་བྱས་ནས་ད་ད་ལྟ་ལ་ཡང་ ད་ལྟའི་ཆ་ལ་ཡང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ལ་ཡང་ཨ་ནི་འགྲེལ་པ་བྱེད་པའི་བསྟན་བཅོས་དེ་འདྲའི་གྲུབ་མཐའ་མི་གཅིག་པ་ཨ་ནི་ཧ་ཅང་གི་མང་པོ་འདུག་དེ་འདྲ་ཡིན་དུས་ཨ་ནི་སུའི་རྗེས་སུ་འབྲང་དགོས་རེད་ཅེས་སློབ་དཔོན་སེང་གེ་བཟང་པོས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་ཞུས་པའི་སྐབས་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་གཞུང་མང་པོ་གྲུབ་མཐའ་མི་གཅིག་པ་དེ་འདྲ་མང་པོ་ཡོད་པ་ཡིན་ནའི་དེ་ཚོའི་ཨ་ནི་ལེགས་པའི་ཆ་ལེགས་བཤད་ཀྱི་ཆ་ག་རེ་ཡོད་པ་དེ་གས་བསྡུས་ནས་ཨ་ནི་ཁྱེད་རང་དེ་ལ་འགྲེལ་བཤད་བྱེད་ཅེས། འགྲེལ་བཤད་བརྩམ་དགོས་ཡག་གི་བཀའ་ཡི་གནང་བ་ཐོབ་པ་རེད། དེ་ནས་མི་རིང་བ་ལ་ཡང་ཨ་ནི་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་སློབ་དཔོན་སེང་གེ་བཟང་པོ་གདན་དྲངས་ནས་སྐབས་དེ་དུས་ད་ལྟ་ཏྲི་ཀ་ཏུ་ཀ་ད་དེ་ང་ཚོ་ལི་བོད་སྐད་ཚུར་བསྒྱུར་ཡོང་དུས་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་ཡ་དེ་ལ་ཡང་གདན་དྲངས་ནས་དེ་ལ་ཡང་བཞུགས་སུ་གསོལ། ཨ་ནི་སྐབས་དེ་དུས་ཤེར་ཕྱིན་གྱི་གཞུང་ལྗགས་རྩོམ་གནང་། ཨ་ནི་ཤེར་ཕྱིན་གྱི་མ་ག་ཚོད་རེད་གཞུང་འཆད་ཉན་གནང་བྱས་ཤེར་ཕྱིན་ཉན་མཁན་གྱི་ད་གདུལ་བྱ་སྟོང་ཕྲག་མང་པོ་ལ་ཡང་ཨ་ནི་ཤེར་ཕྱིན་གྱི་གཞུང་སྟོན་ཡག་དེ་ནང་བཞིན་གྱི་བརྒྱད་སྟོང་འགྲེལ་ཆེན་ལ་སོགས་པའི་དེ་འདྲ་གི་བསྟན་བཅོས་མང་པོ་ལྗགས་རྩོམ་གནང་ཡག་དེ་བྱས་ནས་གང་ལྟར་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ད་ལྟ་རྒྱལ་སྲིད་ལ་འཁོད་ནས་ལོ་20་ལྷག་ཙམ་ཞིག་གི་རིང་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོ་སྐུ་མྱ་ངན་ལས་འདས་པ་གསུངས་པ་ནང་བཞིན་བྱས་གང་ལྟར་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་སྤྱི་ལོ་790་ནས་853་བར་ལ་རྒྱལ་སྲིད་ལོ་64་བསྐྱངས་པ་ཡིན་པ་ཡིན་ཙང་ཨ་ནི་སྤྱི་ལོ་810་ཙམ་ལ་ཡང་སློབ་དཔོན་སེང་གེ་བཟང་པོ་ཕལ་ཆེར་ཨ་ནི་མྱ་ངན་ལས་འདས་པ་གསུང་གི་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་སློབ་དཔོན་ཁ་སང་ཨུ་རྒྱན་ཆོས་ཀྱི་གྲགས་པས་མཛད་པའི་ཆོས་འབྱུང་བསྟན་པའི་ཉི་མའི་ནང་ལ་ལས་འདི་དང་གཅིག་པ་གཅིག་རྐྱང་གཅིག་གིས་འཁོད་ཡོང་གི་འདུག་འོ་ད་འདི་ཡན་ཆད་དེ་ག་ལ་སློབ་དཔོན་སེང་གེ་བཟང་པོ་ཨ་ནི་སྤྱི་ལོའི་དུས་རབས་ག་དུས་བྱོན་ཡོད་མེད་འོ་ད་དེ་ཚོ་སློབ་དཔོན་རང་གིས་གསུངས་རེད། འདི་ནང་བཞིན་གྱི་རྒྱ་གཞུང་འོ་འདི་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རྣམ་པ་ཚོས་ཆོས་འབྱུང་དང་ཨ་ནི་བྱུང་རབས་ལོ་རྒྱུས་ལ་སོགས་པ་དེ་ཚོའི་ནང་ལ་ག་རེ་འཁོད་པ་དེ་ཚོའི་ནང་ལ་གསལ་བ་དེ་ངོ་སྤྲོད་ཞུས་པ་དེ་འདི་འདྲའི་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་རྩ་བའི་ས་བཅད་ལྟ། གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་རྒྱལ་པོ་དྷརྨ་པཱ་ལ་དང་སློབ་དཔོན་སེང་བཟང་གི་བྱུང་བ་ཞུས་པ་ནང་བཞིན་ད་དྷརྨ་པཱ་ལ་དེ་གོང་ལ་སློབ་དཔོན་སེང་གེ་བཟང་པོའི་སྦྱིན་བདག་གནང་པ་ཨ་ནི་དུས་ཐོག་མཉམ་པ་ད་ལྟ་ང་ཚོ་ལོ་ཚིགས་དང་བཅས་པ་ཅིག་གི་ངོ་སྤྲོད་ཞུས་པ་རེད། འོ་ད་དེ་གཉིས་ཀྱི་ད་སློབ་དཔོན་དྷརྨ་པཱ་ལ་དང་སློབ་དཔོན་སེང་གེ་བཟང་པོའི་རྒྱལ་པོ་དྷརྨ་པཱ་ལ་དང་སེང་བཟང་གི་བར་གྱི་བྱུང་བ་ལོ་རྒྱུས་ག་འདྲ་ག་འདྲ་བྱུང་ཡོད་མེད་འབྲེལ་བ་ད་ང་ཚོ་སྦྱིན་བདག་དང་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ག་འདྲ་ག་འདྲ་བྱུང་ཡོད་མེད་འོ་ད་དེའི་སྐོར་དེ་ཞིབ་ཕྲའི་རྣམ་ཐར་འདྲ་བ་དེ་དེ་ནས་མ་ཡན་ལོ་རྒྱུས་ཁག་ལ་གཞི་བཅོལ་ནས་ངོ་སྤྲོད་ཞུ་བ་ཡིན། ད་དེ་ཡང་ད་ལྟ་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་གི་ནང་ལོགས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་རྒྱལ་པོ་དྷརྨ་པཱ་ལ་ཡང་འབྲེལ་བ་ག་འདྲ་བྱུང་ཡོད་མེད་དེའི་བྱུང་བའི་རྩ་བའི་ང་ཚོ་ག་ཚོད་རེད་རྩ་ཚིག་ལྟ་བུའི་ཚིགས་བཅད་ཅིག་དྲངས་ནས་ཨ་ནི་དེའི་འགྲེལ་བཤད་ལྟ་བུ་དེ་རྒྱ་གར་བཅུའི་ནང་ལ་གསལ་བ་དེ་ངོ་སྤྲོད་ཞུ་བ་བྱས། ད་སློབ་དཔོན་སེང་བཟང་གི་བསྟོད་པ་མཛད་པ་པོ་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740་ལོ་ལ་སྐུ་འཁྲུངས་ནས་1827་གྱི་ལོ་ལ་ཨ་ནི་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་དེའི་ཁུངས་དེ་དབྱངས་ཅན་དགའ་བློའི་གསུང་འབུམ་པོད་ཁ་པ་དེ་རེད། དེའི་ནང་གི་སློབ་དཔོན་སེང་བཟང་གི་བསྟོད་པ་སེང་བསྟོད་ད་ལྟ་དཔེ་རིང་གི་ཤོག་གྲངས་གཉིས་པའི་མདུན་ཤོག་ཡིག་ཕྲེང་བཞི་པ་ནས་ཨ་ནི་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་དང་སློབ་དཔོན་སེང་བཟང་གི་བྱུང་བའི་ལོ་རྒྱུས་དེའི་བསྟོད་པ་དེ་ལ་ཡང་རྒྱལ་པོ་དྷརྨ་པཱ་ལས་སྤྱན་དྲངས་ཚེ། བསྟན་འགྲོའི་དོན་དུ་བྱོན་ལ་གསོལ་བ་འདེབས་བྱས། ཨ་ནི་རྐང་པ་གཉིས་ཀྱི་ནང་ལོགས་ལ་གང་ལྟར་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་ལ་གདན་དྲངས་བྱས་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སློབ་དཔོན་སེང་གེ་བཟང་པོ་བྱོན་ནས་བསྟན་འགྲོའི་དོན་མཛད་པའི་འོ་དེ་ལྟ་བུའི་པཎྜི་ཏ་སྙན་གྲགས་ཅན་སློབ་དཔོན་སེང་གེ་བཟང་པོ་ལ་གསོལ་བ་འདེབས་གསུངས་པ་ནང་བཞིན་ད་དེ་དང་འབྲེལ་ནས་ལོ་རྒྱུས་བྱུང་བ་དངོས་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ད་ཆོས་འབྱུང་གི་ཤོག་གྲངས་དེ་262་རེད། གཞན་དག་ཁུངས་གོང་ལ་ཞུས་པ་ནང་གཅིག་པ་བྱས། འོ་རྒྱ་གར་ཆོས་འབྱུང་ནང་ལོགས་ལ་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་རྒྱལ་སྲིད་ལ་ཡ། དྷརྨ་པཱ་ལ་ཁོ་རང་རྒྱ་གར་གྱི་རྒྱལ་སྲིད་ལ་བཀོད་ནས་རྒྱལ་སྲིད་ལོ་64་བསྐྱངས་པ་དེ་གོང་ལ་ཞུས་པ་ནང་བཞིན་རྒྱལ་སྲིད་ལ་བཀོད། ཨ་ནི་ཁོང་གིས་རྒྱལ་སྲིད་ལོ་64་གནང་བ་རེད། ཨ་ནི་དེའི་སྐབས་ལ་རྒྱ་གར་གྱི་ད་ལྟ་ཀ་མ་རུ་པ། ཨ་ནི་ཏི་ར་ཧུ་ཏི། ཨ་ནི་གོ་ཏྲ་ལ་སོགས་པ་དེ་འདྲས་ཀྱི་ད་ཡུལ་ལུང་མང་པོ་ཅིག་རྒྱལ་པོ་དྷརྨ་པཱ་ལས་ཨ་ནི་རྒྱལ་སྲིད་བསྐྱངས་པའི་སྐབས་ལ་ཁོ་རང་གི་དབང་ལ་ཡང་བསྡུས་པ་རེད། ཨ་ནི་དེ་འདྲའི་བྱས་ནས་གང་ལྟར་རྒྱལ་པོ་དྷརྨ་པཱ་ལས་རྒྱ་གར་གྱི་རྒྱལ་སྲིད་བསྐྱངས་པའི་ག་ས་རེད་ད་ཆབ་སྲིད་བསྐྱངས་པའི་སྐབས་ལ་ཨ་ནི་ཆབ་སྲིད་ཧ་ཅང་གི་ཨ་ནི་ཤུགས་ཆེན་པོ་བྱུང་ནས་གང་ལྟར་དེ་ག་ས་རེད་དེའི་མངའ་ཁོངས་ཆ་བཞག་པ་ན་ཨ་ནི་ཤར་ལ་ཡ་རྒྱ་མཚོ་ལ་ཐུག་པ། ཨ་ནི་ནུབ་ད་ལྟ་ཏུ་ཏི་ལི་ཚུན་ཆད། ཨ་ནི་བྱང་ལ་ཡ་ད་ལྟ་ཛ་ལན་དར་མན་ཆད། ད་ཛ་ལན་དར་ཟེར་ཡ་དེ་ངོས་འཛིན་སྟངས་མང་པོ་ཡོད་རེད། དེང་སང་བྱས་པ་ཡིན་ན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་ཨ་ནི་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ལ་ཡོད་པའི་ཀང་ར་རྫོང་གི་ཉེ་འདབས་དེ་ངོས་འཛིན་གྱི་ཡོད་རེད། འོ་དེའི་གང་ལྟར་བྱང་ཛ་ལན་དར་མན་ཆད། ཨ་ནི་ལྷོ་ད་ལྟ་རི་བོ་འབིགས་བྱེད་ཀྱི་ཁོངས། འོ་ད་དེ་ཚུན་ཆད་ལ་ཡང་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ཨ་ནི་དབང་ལུང་བསྒྱུར་བ་རེད། ཨ་ནི་སྐབས་དེ་དུས་སློབ་དཔོན་སེང་གེ་བཟང་པོ་དང་སློབ་དཔོན་ཡེ་ཤེས་ཞབས་བླ་མ་ལ་རྒྱལ་པོ་དྷརྨ་པཱ་ལ་ཁོ་རང་གི་བླ་མ་ལ་བསྟེན་བྱས། ཨ་ནི་ཤེར་ཕྱིན་གྱི་གཞུང་དང་དེ་ནས་སྔགས་ཕྱོགས་ནས་དཔལ་གསང་བ་འདུས་པ་ལ་སོགས་པ། འོ་ད་དེ་ཚོའི་ཕྱོགས་ཐམས་ཅད་ཡང་ཨ་ནི་གང་བ་མཛད་པ་རེད། དེ་ནང་བཞིན་དཔལ་གསང་བ་འདུས་པ་དང་ཤེར་ཕྱིན་སྐབས་དེ་དུས་ད་དེ་ཚོའི་ཐོག་ལ་ཤེས་པའི་ཨ་ནི་པཎྜི་ཏ་སྐབས་དེ་དུས་རྒྱལ་པོ་རང་གི་ག་ཚོད་ད་གྲལ་མགོ་ལ་འཇོག་པ་ལ་སོགས་པ་དེ་འདྲའི་གི་སྲོལ་བྱུང་བ་རེད། ད་ཁ་སང་ང་ཚོ་ཤེར་ཕྱིན་གྱི་ངོ་སྤྲོད་ཞུས་པའི་སྐབས་ལ་ཤེར་ཕྱིན་ཤེས་ན་པཎྜི་ཏའི་གྲལ་མགོ་དང་། ཨ་ནི་གསང་བ་འདུས་པ་ཤེས་ན་གྲུབ་ཐོབ་ཀྱི་གྲལ་མགོ་ལ་བཞག་ཡག་གི་ལམ་སྲོལ་བྱུང་བ་རེད་ཟེར་ཡག་གི་ལམ་སྲོལ་དེ་ག་དུས་བྱུང་བ་རེད་ཟེར་བ་ཡིན་ན། རྒྱ་གར་རྒྱལ་པོ་དྷརྨ་པཱ་ལའི་སྐུ་དུས་ལ་བྱུང་བ་དེ་རྒྱ་གར་རྒྱལ་རབས་ཟེར་བ་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་རེད། དེ་ནང་བཞིན་གྱི་རྒྱ་གར་རྒྱལ་པོ་དྷརྨ་པཱ་ལ་དེའི་རྒྱལ་སྲིད་ལ་འཁོད་ཚར་ཙམ་གྱི་རྗེས་ལ་ཡང་། ཨ་ནི་ད་ལྟ་གྲུབ་པའི་སློབ་དཔོན་གྲུབ་ཐོབ། ད་ལྟ་གྲུབ་ཐོབ་84ནང་གི་ཀུ་ཀུ་རི་པ་ཡས་ཨ་ནི་བང་ག་ལའི་ཡུལ་ལས་བྱུང་། ད་བང་ག་ལའི་ཟེར་དེ་དེང་སང་བྱས་པ་ཡིན་ན། བང་ལ་དེ་ཤི་རེད་པ། ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་མཁན་ཆེན་ཞི་བ་འཚོ་དང་ཁོང་གི་སྐུ་མཆེད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་སའི་ཨ་ནི་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཆུ་རིས་འཛིན་པ་ཟ་ཧོར་རྒྱལ་པོའི་རིགས་གསུངས་པ་ནང་བཞིན། འོ་ད་དེའི་ཡུལ་དེ་སྔས་མ་བྱས་ན་རྒྱ་གར་གྱི་རྒྱལ་ཕྲན་ཁོངས་གཏོགས་རེད། དེ་ནས་ད་1974ལོའི་རྒྱ་གར་གྱི་རང་བཙན་ཐོབ་པའི་རྗེས་ལ་རྒྱ་གར་དང་པ་ཀི་སི་ཐན་རྒྱལ་ཁབ་ཁག་གཉིས་ཆགས། སྐབས་དེ་དུས་བང་ལ་དེ་ཤི་དེ་པ་ཀི་སི་ཐན་ཁོངས་གཏོགས་ལ་ཕྱིན་པ་རེད། ཁ་ཆེ་ད་རྗེས་འཇུག་མང་པོ་ཡོད་པའི་ཆ་ནས། དེ་ནས་71ལོ་ལ་བང་ལ་དེ་ཤི་རྒྱལ་ཁབ་ལོགས་སུ་ཁ་གྱེས་ནས་ད་དེང་སང་རྒྱལ་ཁབ་ལོགས་ཀ་ཆགས་བསྡད་རེད་པ། འོ་དེ་འདྲ་བྱས་ནས་གང་ལྟར་སློབ་དཔོན་ཀུ་ཀུ་རི་པ་དེ་བང་ག་ལའི་ཡུལ་ལ་ཡང་ཨ་ནི་སྐུ་འཁྲུངས་ནས་འགྲོ་བའི་དོན་མཛད་པ་རེད། དེའི་ལོ་རྒྱུས་དེ་གཞན་དག་ནས་ཤེས་པར་བྱེད་དགོས་རེད། དེ་ནས་རྒྱ་གར་གྱི་རྒྱལ་པོ་ད་ལྟ་དྷརྨ་པཱ་ལ་རྒྱལ་སྲིད་ལ་འཁོད་མ་ཐག་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་འཆད་པ་པོ་དེ་ཚོ་ག་པར་ཡོད་པ་ཡིན་ནའི་པཎྜི་ཏ་ལ་སོགས་པ་མཁས་པ་དེ་ཚོ་ཚུར་གདན་དྲངས་ནས། གདན་དྲངས། དེའི་གདན་དྲངས་པའི་ནང་ལོགས་ནས་ད་སྐབས་སུ་བབ་པ་ང་ཚོ་སློབ་དཔོན་སེང་གེ་བཟང་པོ་ཨ་ནི་ཤེར་ཕྱིན་འཆད་པ་པོ་ཟེར་ནས་མི་འདུག་ཡང་ན་ཤེར་ཕྱིན་ལ་མཁྱེན་པ་རྒྱས་པའི་ནང་ནས་ཁྱད་དུ་འཕགས་པ། འོ་དེ་ལས་ཁོང་གིས་ད་མོས་པ་ཆེན་པོ་སྐྱེས་ནས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ཨ་ནི་སྤྱིར་ཆོས་གཞི་50ཙམ་ཞིག་བཙུགས་པའི་ནང་ལོགས་ནས་ད་ཤེར་ཕྱིན་མ་འཆད་ཉན་བྱེད་སའི་ཆོས་གཞི་35བཙུགས་པ་རེད། དེ་འདྲ་བྱས་ནས་གང་ལྟར་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཡང་སྐབས་དེ་དུས་རྒྱ་གར་རྒྱལ་པོ་དྷརྨ་པཱ་ལས་སྦྱིན་བདག་གནང་ནས་གསར་བཞེངས་གནང་བ་རེད་གསུངས་ཤག་ད་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ད་ལྟ་རྒྱ་གར་ཆོས་འབྱུང་ནང་ལ་རྒྱལ་པོ་དྷརྨ་པཱ་ལས་སྦྱིན་བདག་གནང་ནས་བཞེངས་པ་རེད་གསུངས་ཡག་གི་ད་དེའི་ཞིབ་ཕྲའི་གནས་ཚུལ་སྐོར་དེ་ཇོ་བོ་རྗེའི་གདན་ས་ཡིན་པ་ཡིན་ཙང་པཎ་གྲུབ་17ནང་ནས་17པ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་དཔེར་ན་ཁ་ས་རེད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཞིབ་ཕྲ་སྐབས་དེ་དུས་ངོ་སྤྲོད་ཞུ་ཡ་བྱས། འོ་དེ་དུས་ཡང་ད་ལྟ་དེའི་ནང་ལ་དྷརྨ་པཱ་ལས་སྦྱིན་བདག་གནང་ནས་དཔེ་ཁ་ས་རེད། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་བཞེངས་པ་གསུངས་ཡོད་རེད། ཡིན་པ་ནའང་དེ་བཤད་པ་གཅིག་མཐུན་ཡོད་མ་རེད། དེ་ལ་ཡང་མི་མཐུན་པ་མང་པོ་ཡོད་རེད། དེ་ཚོའི་སྐོར་ཞིབ་ཕྲ་བྱེད་རིན་དགོས་རེད་བ། ཨ་ནི་དེ་ཡང་ད་ལྟ་རྒྱ་གར་གྱི་ཡུལ་དབུས་མ་ག་དྷའི་ཨ་ནི་བྱང་གི་ཕྱོགས་ལ་ད་ལྟ་ཆུ་བོ་གངྒཱའི་འགྲམ་ལ་ཡང་ད་ལྟ་བི་ཀ་མ་ལ་ཁ་ས་དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གསུང་གི་ཡོད་རེད། དེ་ད་ལྟ་ཆུ་མོ་གངྒཱའི་བྱང་ངོས་ལ་ད་ལྟ་ང་ཚོ་ཆུ་བོ་གངྒཱའི་ཉེ་འགྲམ་ལ་ཡང་ད་ལྟ་རི་དེའུ་ཡང་ན་རི་ཆུང་ཆུང་ཅིག་གི་རྩེ་ལ་ཡང་ཨ་ནི་དབུས་ལ་ཡང་ད་ལྟ་བྱང་ཆུབ་ཆེན་པོའི་སྐུ་ཚད་ཀྱི་ལྷ་ཁང་ཨ་ནི་མཐའ་འཁོར་ལ་ཡང་ད་ལྟ་གསང་སྔགས་ཀྱི་ནང་གི་ལྷ་ཁང་ཆུང་ཆུང་ཅིག་གི་53། ཨ་ནི་ལྷ་ཁང་དཀྱུས་མ་54བཅས་མདོར་བསྡུས་པ་ཡིན་ན་ལྷ་ཁང་108ཡོད་པ། ཨ་ནི་ཕྱི་ལ་ཡང་ད་ལྟ་ལྕགས་རིས་ཡོངས་སུ་བསྐོར་བ། ཨ་ནི་དེའི་ནང་ལོགས་ལ་པཎྜི་ཏ་108། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་ཚོ་གཏོར་མའི་སློབ་དཔོན། རབ་གནས་ཀྱི་སློབ་དཔོན། སྦྱིན་སྲེག་གི་སློབ་དཔོན། ཨ་ནི་བྱི་བ་སྲུང་བ། ཕུག་རོན་སྲུང་བ། ལྷ་ཁང་གི་གཉེར་བྱེད་པ་ཟེར་གྱི་དེ་འདྲས་ཀྱི་114ལ་སོགས་པ་དེ་འདྲས་ཀྱི་ཟས་གོས་ཀྱི་ད་འཚོ་བའི་མཐུན་རྐྱེན་ལ་སོགས་པ་དེ་ཚོ། དེ་ཚོ་ལ་མི་གཞན་ཞིག་གི་མཐུན་རྐྱེན་གྱི་འཚོ་བ་སྦྱར་ཡ་ལ་སོགས་པ་དེ་འདྲས་གནང་བ་རེད། དེ་ནས་ད་ཟླ་དུས་ལ་ཡང་ཨ་ནི་ཆོས་ཉན་པ་པོ་ཚང་མ་ལོག་ལ་ཡང་ཨ་ནི་རེས་སྐོར་གྱི་གང་ལྟར་སྟོན་མོ་དང་ཨ་ནི་ཡོན་བཟང་པོ་འབུལ་ཡ། དེ་ནང་བཞིན་གྱི་གནས་གཞི་དེའི་བདག་པོ་ཨ་ནི་ག་རེ་ཡིན་པ་དེ་ད་གནས་གཞི་དེ་ཟེར་ཡོང་དུས་ད་ལྟ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་དགོན་པའི་དགོན་བདག་ག་རེ་ཡིན་པ་དེ་ཡང་ན་མཁན་པོ་ག་རེ་ཡིན་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་གཅིག་ལྕོགས་གནང་བྱས་འཛིན་སྐྱོང་གནང་གི་ཡོད་རེད་ཅེས། དེ་བཀོད་བྱས། དེ་ནང་བཞིན་གྱི་ད་གང་ལྟར་པཎྜི་ཏ་རེ་རེས་ཨ་ནི་ཆོས་སྣ་ཁ་རེ་རེ་ཨ་ནི་རྒྱུན་དུ་གསུང་གི་ཡོད་པ་ཡིན་ཙང་ཨ་ནི་ཆོས་གཞི་ཁག་དེ་ཚོའི་ཡོ་བྱད་སོ་སོ་ལ་ཡང་མ་སྦྱར་བ་ཡིན་ནའི་གང་ལྟར་ཆོས་གཞི་108ཀྱི་དོན་གྱི་ཨ་ནི་མཉམ་པ་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་རྒྱ་གར་རྒྱལ་པོ་དྷརྨ་པཱ་ལས་ཨ་ནི་སྐབས་དེ་དུས་སློབ་དཔོན་ད་ལྟ་ཀམ་པ་ལའི་སྐྱེ་བ་ཡིན་པ། ད་ཀམ་པ་ལ་ཟེར་ཡ་དེ་ཕལ་ཆེར་རྒྱ་གར་གྱི་ད་ལྟ་གྲུབ་ཆེན་84ནང་གི་གྲུབ་ཆེན་ཀམ་པ་ལ་ཟེར་ཡ་དེ་ཉིད་རེད། དེའི་སྐྱེ་བ་ཡིན་པ་འགའ་ཤས་ཀྱིས་འདོད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་ངོས་ག་ཚོད་ད་ངོས་འཛིན་ཡོད་པ་དེ་འདྲའི་དེ་དཀའ་ལས་ཁག་པོ་རེད། ཨ་ནི་དེ་ནས་བཙུན་པ་སྨོན་ལམ་གྱི་མཐུ་གྲུབ་པ་ཞིག་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པ་དར་བར་བྱེད་པའི་དེ་འདྲ་ལ་སྨོན་ལམ་བཏབ་བྱས་གང་ལྟར་མདོར་བསྡུས་པ་ནི་སྐྱེ་བ་ཕྱི་མ་དེ་རྒྱ་གར་རྒྱལ་པོ་དྷརྨ་པཱ་ལ་ཡང་འཁྲུངས་པ་དེ་ང་ཚོ་ཡིན་དེ་འདྲ་གི་ཡིན་པ་གསུང་གི་ཡོད་རེད། ཨ་ནི་རྒྱ་གར་རྒྱལ་པོ་དྷརྨ་པཱ་ལ་ནས་བཟུང་བྱས་གང་ལྟར་ཤེར་ཕྱིན་ཁོ་ན་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་དར་རྒྱས་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཤེར་ཕྱིན་གྱི་མདོའི་ཨ་ནི་ཡུལ་བཅད་པའི་སྐབས་ལ་ཡང་སྐབས་དང་པོ་ལ་ད་ལྟ་ཡུལ་དབུས་སུ་ཨ་ནི་དར་རྒྱས་བྱུང་ཡ། དེ་ནས་རྒྱ་གར་གྱི་ཡུལ་ལྷོ་ཕྱོགས་ལ་དར་ དར་རྒྱས་བྱུང་ཡས། དེའི་ཕྱི་ལ་རྒྱ་གར་ཡུལ་དབུས་ལ་ཡང་ཤེས་བྱའི་དར་རྒྱས་བྱུང་ཡས། དེ་ནས་བྱང་ཕྱོགས་ལ་དར་རྒྱས་བྱུང་ཡས་དང་། བྱང་ནས་ཡང་བསྐྱར་བྱང་ལ་ཡང་ཨ་ནི་དར་བར་གསུངས་པས། དེ་འདྲས་ཀྱི་གང་ལྟར་ལྷོའི་རྗེས་ལ་ཡང་གང་ལྟར་ཡུལ་དབུས་སུ་དར་བར་གསུངས་པ་རེད། ལྷོའི་རྗེས་ལ་ཡུལ་དབུས་སུ་དར་བར་གསུངས་པ་དེ་ཡང་དེ་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལའི་སྐུ་དུས་ཙམ་ལ་ཡང་ཨ་ནི་ངོས་འཛིན་བྱེད་དགོས་རེད། ཡང་ཁ་ཤས་གཅིག་གིས་ད་ལྟ་རྒྱ་གར་གྱི་བྱང་ཕྱོགས་ཀྱི་ལ་ཡང་ཨ་ནི་བསྟན་པ་ཤེས་བྱའི་བསྟན་པ་དར་བའི་རྗེས་ལ་ཡང་སླར་ཡང་ཡུལ་དབུས་ལ་དར་བ་བྱུང་བ་རེད་ཅེས་གསུང་གི་ཡོད་རེད། དེ་ཚོའི་སྐོར་དེ་ཨ་ནི་ད་ལྟ་ག་ཚོད་རེད། མདོའི་ནང་ལོགས་ནས་ཨ་ནི་གསུངས་ཟེར་དེ་ཚོ་ང་ཚོ་མདོ་ཇི་མ་ཇི་བཞིན་ཨ་ནི་ག་ཚོད་རེད། ད་ཀློག་མེད་པའི་སྐྱོན་རེད། གང་ཡིན་ཟེར་ན་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་དང་དུས་ཚོད་མཉམ་པ་ལ་ཡང་ཨ་ནི་སྐབས་དེ་དུས་རྒྱ་གར་གྱི་ད་ནུབ་ཕྱོགས་ཀྱི་རྒྱལ་པོ་ཨ་ནི་ཙ་ཏྲ་ཡུ་ཏ་ཟེར་དེ་ཡོད་རེད། ཨ་ནི་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་གཙོ་བོ་ལྷ་སའི་གཙུག་ལག་ག་ཚོད་ད་རྒྱལ་ས་ལྷ་སའི་ཨ་ནི་སྐྱིད་ཆུའི་ཕ་རོལ་ལ་ཡོད་པའི་ད་ལྟ་བོད་ཀྱི་རྒྱལ་ཐོག་40་པ་སྐབས་ལ་བཞེངས་པའི་རྒྱལ་སྡེ་ད་ལྟ་བཀའ་ཆུང་རྡོ་རིང་གི་ནང་ལོགས་ལ་ཨ་ནི་བཀའ་ཆུང་རྡོ་རིང་ཟེར་བ་ཡིན་ད་བཀའ་ཆུང་གི་རྡོ་རིང་ནང་ལ། ད་སྤྱི་ལོའི་དུས་ད་སྤྱི་ལོ་800་ཙམ་ལ་བཙུགས་པའི་ང་ཚོ་རྒྱལ་སྡེ་བཀའ་ཆུང་རྡོ་རིང་གི་ཡི་གེ་སྐོར་ལ་ཡང་དམིགས་བསལ་གལ་གསལ་མི་འདུག་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་ཆོས་འབྱུང་ནང་ལ་བྱས་པ་ཡིན་ན་ནི་ཨ་ནི་བཀའ་ཆུང་རྡོ་རིང་གི་ཡི་གེ་ལས་སྣང་ཞེས་དེ་ནང་བཀོད་པ་ཡོད་གསུངས་ཤག་ཡིན་ནའི་བཀའ་ཆུང་རྡོ་རིང་ལ་བལྟས་པའི་སྐབས་ལ་དེ་དགོས་པ་གལ་གསལ་མི་འདུག་དེའི་སྐབས་ལ་གང་ལྟར་རགས་རྩིས་བྱས་པ་ཡིན་ན་བོད་ཀྱི་བཙན་པོ་ཨ་ནི་ཁྲི་སྲོང་ལྡེ་བཙན་དང་དུས་ཐོག་མཉམ་པ་ཤེས་དགོས་རེད་ཅེས་འོ་དེ་གསུངས་ཤག་ད་འདི་ནང་བཞིན་ད་ལྟ་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཆོས་འབྱུང་ཀུན་མཁྱེན་ཆོས་འབྱུང་ཟེར་དེ་རེད། ད་ཆོས་འབྱུང་གི་མཚན་དངོས་གནས་དེ་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ཞུ་ཡ་དེ་རེད། ད་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527་ལོ་ལ་སྐུ་འཁྲུངས་ནས་1592་ལོ་ལ་ཨ་ནི་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཆོས་འབྱུང་། ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་དེ་ད་ལྟ་ཕ་རན་སི་འབྲུག་པའི་ཆོས་ཚོགས་ནས་2006་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་92་ཀྱི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ད་ཁོང་གི་སློབ་མ་བློན་པོ་སངས་རྒྱས་ཡེ་ཤེས་ཞབས། ཨ་ནི་དེའི་སློབ་མ་ད་ལྟ་གུ་ན་མི་ཏྲ་ལ་སོགས་པ་ཟེར་གསུངས་ཤག་དེ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཨ་ནི་སྐབས་དེ་དུས་ཧ་ཅང་གི་ཨ་ནི་དར་རྒྱས་ཆེན་པོ་བྱུང་བ་རེད། ད་དེ་འདྲས་ཨ་ནི་དར་རྒྱས་བྱུང་བ་བཤད་པ་འདི་ང་ཚོ་བོད་ཀྱི་ཨ་ནི་འཆད་ཉན་ཡོད་པའི་ལོ་རྒྱུས་རེད། ད་དེ་ཚོ་ལ་ཡང་དམིགས་བསལ་གྱི་བསྟུན་པ་ཙམ་རེད། དེ་ཡོད་ཡིན་པའི་ཁུངས་ག་རེ་བཀོད་འདུག་ཟེར་བ་ཡིན་ན་ཀུན་མཁྱེན་ཆོས་འབྱུང་ནང་ལ། ཨ་ནི་གཞན་ཁ་སང་གཞན་རང་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོའི་ཕ་རོལ་ཏུ་སོན་པ་སངས་རྒྱས་ཀྱི་བསྟན་པ་ལེགས་པར་སྐྱོང་བ་ལ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ཀྱང་། དང་པོར་ཤིང་རྟ་ཆེན་པོ་གཉིས་པོ་གང་ཡང་རུང་བའི་ཕྱོགས་ལ་མ་ཐེབས་པ་ནི་སྲིད་པ་ཙམ་སྟེ། ཕྱིས་ནས་ནི་རང་རང་གི་ཡི་དམ་གྱི་ལྷའི་ཞལ་གཟིགས་ནས་དེ་ཀ་ལས་བརྒྱུད་ཆོག་པའང་བྱུང་བས་ལུང་གང་གིས་བརྒྱུད་པ་ལ་དེ་ཉིད་ཞུགས་པ་དང་མ་ཞུགས་པ་ནི་ཅི་རིགས་སོ། དེ་ཡང་ཟླ་བའི་སྙིང་པོ་ཞེས་པའི་མདོ་ལས། དངོས་སུ་ལྔ་བརྒྱ་ཕྲག་བཞིའི་གསུམ་པའི་དུས་སུ་སེམས་ཅན་འདྲེན་པ་དང་ཐར་པར་བྱེད་པའི་སློབ་དཔོན་ནི་མང་དུ་བྱུང་བར་བསྟན་པ་ཡིན་ལ། དེར་བསྟན་པ་འཇིག་པར་གསུངས་པ་སྔར་བྱུང་བ་སྐད་ཟེར་བ་མི་འཐད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་ཡོངས་སུ་གཅོད་པ་བསྟན་པར། ཐོག་མར་ཡུལ་དབུས་ནས་ལྷོ། དེ་ནས་བྱང་། བྱང་ནས་བྱང་གི་ཕྱོགས་སུ་དར་ལ། སླར་ཡང་ཡུལ་དབུས་སུ་འོངས་ཏེ་དར་བར་གསུངས་པ། དེའི་མཐའ་ལ་འོང་རྒྱུ་ཡིན་ཞེས་གྲག་གོ་ཞེས་བྱ་གང་ལ་ཤེས་བྱེད་ཀྱི་བསྟན་པ་རྒྱ་གར་གྱི་ཐོག་མར་ནི་དབུས་ནས་ལྷོ་ལ་དར། ལྷོ་ནས་བྱང་ལ་དར། བྱང་ནས་བྱང་ལ་དར། བྱང་ནས་ཡང་ཡུལ་དབུས་ལ་མར་དར། དེའི་སྐོར་དེ་རེད། འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་རྒྱལ་རབས་དང་འབྲེལ་བའི་རྒྱ་བོད་ཀྱི་ཆོས་འབྱུང་དགོས་འདོད་ཀུན་འབྱུང་གི་ནང་ལོགས་ལས་དེ་འདྲ་ཅིག་གསལ་ཤག་ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675་ལོ་ལ་སྐུ་འཁྲུངས་ནས་1748་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱ་བོད་ཆོས་འབྱུང་དགོས་འདོད་ཀུན་འབྱུང་གི་ཁུངས་དེ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་པོད་12་པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་174་ནང་ལོགས་ལ། ཨ་ནི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་ཟེར་ཡ་དེ་འདྲ་ཅིག་བྱུང་བ་རེད། ཨ་ནི་སྐབས་དེ་དུས་སློབ་དཔོན་སེང་གེ་བཟང་པོ་ཨ་ནི་རྒྱལ་པོ་དྷརྨ་པཱ་ལའི་སློབ་དཔོན་ལ་བརྟེན་ནས་སློབ་དཔོན་སེང་གེ་བཟང་པོས་ཤེར་ཕྱིན་ཨ་ནི་དར་བར་བྱས་པ་རེད། ཤེར་ཕྱིན་དར་བར་བྱས་པ་ཙམ་མ་ཟད་ཆོས་གཞི་སྤྱི་བཏང་ཨ་ནི་50་བཙུགས་པའི་ནང་ལོགས་ནས་ཤེར་ཕྱིན་འཆད་ཉན་བྱེད་སའི་གི་ཆོས་གཞི་35། ད་ག་ཚོད་རེད། ས་གཞི་གནང་ཡ་དེ་ནང་བཞིན་གྱི་ལྷ་ཁང་ཆེ་ཆུང་ཨ་ནི་108་བཞེངས་པ་རེད། ལྷ་ཁང་ཆེ་ཆུང་108་དང་ཨ་ནི་ཆོས་གཞི་50་བཙུགས་པ་དེ་ཚོའི་ནང་ལོགས་ལ་དགེ་འདུན་ག་ཚོད་རེད། ད་140་ལ་ཨ་ནི་འཚོ་བ་སྦྱར་ནས་སྐབས་འགའ་ཤས་ལ་ཡོན་འབུལ་ཡ། དེ་ནང་བཞིན་གྱི་རྒྱ་གར་རྒྱལ་པོ་དྷརྨ་པཱ་ལས་ཨ་ནི་ཤེར་ཕྱིན་དར་བར་མཛད་པའི་ག་ཚོད་ད་གོང་ལ་ཞུས་པ་ནང་བཞིན་རེད། ཤེར་ཕྱིན་དར་བར་མཛད་པའི་ཨ་ནི་སྨོན་ལམ་གྱི་མཐུ་གྲུབ་པ་ཅིག་རེད། དེ་འདྲ་ཡིན་དུས་ཤེར་ཕྱིན་ཨ་ནི་བྱང་ཕྱོགས་ནས་བྱང་ཕྱོགས་ལ་ཡ་ཨ་ནི་དར་བར་ལུང་བསྟན་པའི་ཐོག་མ། འོ་ད་འདི་ནས་ཡིན་པ་རེད་ཞེས་ག་ལ་ཡིན་ནས་འདི་ཡིན་པ་བཤད་ཀྱི་ཡོད་རེད་གསུངས་པ་ནང་བཞིན་གང་ལྟར་ཤེར་ཕྱིན་མཛད་པའི་ད་ལྟ་སློབ་མ་རྒྱལ་པོ་དྷརྨ་པཱ་ལ་སོགས་པ་འདི་འདྲས་མང་པོ་གསོ་སྐྱོང་གནང་ཡ། ཨ་ནི་རྒྱ་གར་རྒྱལ་པོ་དྷརྨ་པཱ་ལས་གང་ལྟར་ནང་པའི་བསྟན་པ་དང་ལྷག་པར་དུ་ཤེས་བྱེད་ཀྱི་བསྟན་པ་ལ་མཛད་རྗེས་རྨད་དུ་བྱུང་བ་འོ་དེ་འདྲ་བཞག་ཡོད་པའི་ལོ་རྒྱུས་ད་ངོ་སྤྲོད་ཞུ་ཡ་དེ་འདྲ་ཅིག་རེད་ཤག་ལགས་སོ། ད་ངས་དོན་གོ་ཚར་ཚར་ས་མ་བསྡད་བཞག་གི་ཡིན། ད་ལྟ་དེའི་རྗེས་ལ་ལེ་ཚན་རབ་གཅིག་དེ་རྒྱ་གར་གྱི་རྒྱལ་པོ་ད་ལྟ་པཱ་ལའི་རྒྱལ་རྒྱུད་དང་སློབ་དཔོན་སེང་བཟང་བར་ལ་འབྲེལ་བ་ག་རེ་བྱུང་མིན། ད་ཅི་གོང་ལ་ད་པཱ་ལ་བདུན་གྱི་ནང་ལོགས་ནས་ཨ་ནི་གཙོ་བོ་རྒྱལ་པོ་དྷརྨ་པཱ་ལ་དང་ཅིག་འབྲེལ་བ་བྱུང་བ་དེ་རེད་བ། ད་འདུག་དེ་ནས་མ་པཱ་ལའི་རྒྱལ་རྒྱུད་དང་སློབ་དཔོན་སེང་བཟང་བར་ལ་འབྲེལ་བ་ག་རེ་བྱུང་མིན་ཡང་ཞིབ་དེ་རྒྱལ་རབས་རིང་པོ་རེད་འདུག་ཨ་ནི་དོན་གོ་ཚར་ས་མ་རེད། ཨ་ནི་ཡང་སང་ཉིན་དེའི་འཕྲོས་ནས་ཞུ་ཆོག་པ་ཞུ་ཡིན། དོན་གོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།